རྒྱ་གར་ལ་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་སྟེ་མི་ལོ་77འཁོར་བའི་དུས་ཆེན་དེ་བཞིན་རྒྱ་གར་རྒྱལ་ཡོངས་སུ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་རྒྱ་གར་གཞུང་དང་མི་མང་ལ་བཀའ་དྲིན་མཚོན་ཕྱིར། དེ་རིང་ཕྱི་ཟླ་8པའི་ཚེས་15ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚང་འཛོམས་ཀྱིས་གངས་སྐྱིད་གསེར་ཏོག་མཆོད་རྟེན་མདུན་དུ་རྒྱ་གར་གྱི་རྒྱལ་གླུ་ལེན་པ་དང་དུས་གཅིག་ཏུ། སྲིད་སྐྱོང་མཆོག་ནས་རྒྱ་གར་གྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སོང་ལ། དེ་བཞིན་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ཡང་བདེ་སྲུང་བཀའ་བློན་མཆོག་དབུ་བཞུགས་ཀྱི་ཐོག་ནས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་སུ་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུ་སྐབས་སྲིད་སྐྱོང་མཆོག་ནས། ད་རིང་རྒྱ་གར་རང་བཙན་གྱི་ཐོབ་བྱས་ལོ་77འཁོར་བའི་ཉིན་མོ་དང་སྟབས་བསྟུན་བྱས་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་དང་། ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲི་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་གི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ཨ་ནི་རྒྱ་གར་གཞུང་དང་རྒྱ་གར་མི་མང་ཚང་མ་ལོག་ལ་ཡ། ཨ་ནི་རང་བཙན་ཐོབ་པ་ནང་བཞིན་བྱས་བྱས་ཨ་ནི་རང་དབང་ཐོག་ནས་གནས་ཐུབ་ཡ་དང་། ཁྱེད་རང་ཚོ་ལ་རང་བཙན་ཐོབ་པ་དེ་ལ་ང་ཚོས་འཚམས་འདྲི་ཞུ་ཡ་དང་། ཨ་ནི་ང་རང་ཚོ་ལ་ཡིན་ནའི་མ་འོངས་པ་ཨ་ནི་བོད་ལ་ཡང་སྐྱིད་པའི་ཉི་མ་ཅིག་ཤར་ཡ་གི་རེ་བ་འདུག་བྱས་ནས་ཞུ་བསྡད་ཀྱི་ཡོད། གཞན་ཡང་རྒྱ་གར་དབུས་གཞུང་གིས་སྲུང་བརྩི་གནང་བའི་རྒྱ་གར་རང་བཙན་ཉིན་མོ་ཐེངས་77པའི་གཞུང་འབྲེལ་མཛད་སྒོའི་ཐོག་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས་གསུང་བཤད་གནང་བའི་ནང་། འདས་པའི་བདུན་ཕྲག་འགའ་ཤས་རིང་རྒྱ་གར་བྱང་ཕྱོགས་མ་ནི་པུར་མངའ་སྡེའི་ནང་དྲག་པོའི་རྦ་རླབས་འཕྱུར་ཡོད་པ་རེད། སྐབས་དེར་མི་མང་པོའི་ཚེ་སྲོག་ཡང་ཤོར་ཡོད་པ་མ་ཟད། ཨ་མ་དང་སྲིང་མོ་ཚོ་ཡང་བརྙས་སྨོད་དམའ་འབེབས་བྱས་པ་ཡང་བྱུང་ཡོད་པ་རེད། ཡིན་ན་ཡང་ད་ལྟ་རིམ་པས་ས་ཁུལ་དེའི་ནང་ཞི་བདེ་ལྷིང་འཇགས་ཆགས་བཞིན་ཡོད་ལ། རྒྱ་གར་རྒྱལ་ཁབ་མ་ནི་པུར་མངའ་སྡེ་མཉམ་དུ་ཡོད། རྒྱ་གར་དབུས་དང་མངའ་སྡེ་གཞུང་གཉིས་མཉམ་རུབ་ཀྱི་ཐོག་ནས་ཞི་འཇམ་ཡོང་ཐབས་བྱེད་ཀྱི་ཡོད་ལ། ཉིན་ཤས་ནང་ཁུལ་དེར་ཞི་འཇམ་བྱུང་བཞིན་ཡོད་པ་འདིའི་ཐོག་མ་ནི་པུར་མི་མང་ནས་མུ་མཐུད་མཉམ་རུབ་བྱེད་དགོས་པ་དང་། མ་ནི་པུར་གྱི་དཀའ་ངལ་དེ་ཞི་བའི་སྒོ་ནས་སེལ་ཐུབ་པའི་ཐབས་ལམ་ཞིག་ཐོན་གྱི་རེད་ཅེས་གསུངས་གནང་འདུག། གཞི་རྩའི་ཕྱི་ལོ་1919རྗེས་ཙམ་ནས་བདག་ཉིད་ཆེན་མོ་གྷན་དྷི་མཆོག་གི་དབུ་ཁྲིད་འོག་དབྱིན་གཞུང་ལ་མཉམ་ལས་མི་བྱེད་པའི་ལས་འགུལ་བརྩམས། ཕྱི་ལོ་1920ཙམ་ནས་ཕྱི་ལོ་1922བར་ཀོང་རེ་སི་ཚོགས་པའི་ངོས་ནས་རྒྱ་གར་རང་བཙན་འཐབ་རྩོད་ཀྱི་གོ་རྟོགས་སད་པར་ནུས་པ་ཆེན་པོ་ཐོན་པ་དང་། ཕྱི་ལོ་1942ནང་མ་ཧཱ་ཏྨ་གྷན་དྷི་མཆོག་གིས་དབྱིན་ཇི་རྒྱ་གར་ས་ཐོག་ནས་མཐར་སྐྲོད་གཏོང་ཆེད་དབྱིན་གཞུང་གི་བཀོད་ཁྱབ་ལ་མི་བརྩི་བའི་ཞི་རྒོལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གནང་སྟེ། མཐར་ཕྱི་ལོ་1947ཟླ་བ་8པའི་ཚེས་14ཡི་མཚན་དཀྱིལ་དུ་རྒྱ་གར་ལ་རང་བཙན་ཐོབ་སྟེ། Long years ago, we made a tryst with destiny. དེ་ནས་བཟུང་ལོ་ལྟར་ཕྱི་ཟླ་8པའི་ཚེས་15ཉིན་ནི་རྒྱ་གར་ལ་རང་བཙན་ཐོབ་པའི་ཉིན་མོར་སྲུང་བརྩི་ཞུ་སྲོལ་བྱུང་སྟེ། རྒྱ་གར་གྱི་ལོ་རྒྱུས་ནང་ཆེས་ཐོག་མའི་སྲིད་བློན་དེ་བཞིན་པཎྜི་ཏ་ནེ་རུ་མཆོག་ཆགས་པ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།